ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི། ཡང་དེ་རིང་ཚིགས་བཅད་ཅིག་སྐོར་ལ་འགྲེལ་བཤད་རྒྱག་དགོས་དྲན་སོང་། ཡང་། ཚིགས་བཅད་དེ་ཡང་། སློབ་དཔོན་ཞི་བ་ལྷས་ཀྱིས་རྩོམ་རྒྱུ་རེད། ཡང་རྒྱ་སྐད་དུ་ཟེར་ན་ཡང་། ཨ་ཅཱརྱ་ཤཱནྟི་དེ་བ་ལབ་ཀྱི་ཡོད། ང་རང་ཚོ་རྒྱ་གར་གྱི་སྐད་དུ། དེ་ཡང་ཚིགས་བཅད་དེ། གལ་ཏེ་བཅོས་སུ་ཡོད་ན་ནི། དེ་ལ་མི་དགའ་ཅི་ཞིག་ཡོད། གལ་ཏེ་བཅོས་སུ་མེད་ན་ནི། དེ་ལ་མི་དགའ་ཅི་ཞིག་ཕན་ཞེས་པ་དེ། ཡང་འདི་ལ་ང་རང་ཚོ་རྒྱ་གར་གྱི་སྐད་དུ། यदि किसी समस्या का समाधान हो तो चिंता होने की क्या आवश्यकता है? इसके विपरीत यदि समस्या का समाधान ना हो तो चिंता होने से क्या लाभ? ཡང་ད་གལ་ཏེ་བཅོས་སུ་ཡོད་ན་ནི། དེ་ལ་མི་དགའ་ཅི་ཞིག་ཡོད། གལ་ཏེ་བཅོས་སུ་མེད་ན་ནི། དེ་ལ་མི་དགའ་ཅི་ཞིག་ཕན། ད་དང་པོ་ཚིག་རྐང་གཉིས་དེ། གལ་ཏེ་བཅོས་སུ་ཡོད་ན་ནི། དེ་ལ་མི་དགའ་ཅི་ཞིག་ཡོད། གལ་ཏེ་བཅོས་སུ་ཡོད་ན་ནི་ཞེས་པ་དེ་དཔེར་ན། ཟངས་བུམ་ལྟ་བུ། ཟངས་བུམ་དེ་ང་རང་ཚོའི་ལག་པ་ནས་ས་ལ་རེག་ནས་རྙོག་པ་ཡིན་སྟབས། ཡང་ལ་རྙོག་པ་ཡིན་ན་ཡང་། དེ་ལ་ང་རང་ཚོ་སྔོན་མ་ནང་བཞིན་པ། བཟོ་བཅོས་བྱེད་པའི་ཡོད་ར། བཅོས་ཐབས་ཡོད་རེད་དེ་ལ། དེ་ནས་དེ་འདྲ་བ། དེ་འདྲ་བ་ཞིག་ཡིན་ན་ལས་ཀ་ད་བཅོས་ཐབས་ཡོད་རྒྱུ། དངོས་པོ་དེ་འདྲ་བ་ཞིག་ཡིན་ན། དེ་ལ་ང་རང་ཚོ་དགྲ་བོ་དེ་ལ་ཁོང་ཁྲོ་བར་གར་ཆེན་བྱེད་དགོས་རེད། ཁོང་ཁྲོ་བའི་སྒོ་ནས་དགྲ་བོ་དེ་ལ་ད་མི་དགའ་བ་བྱེད་ཡ་དང་། ཚིག་རྩུབ་ལབ་ཡ་དང་། དེ་འདྲ་བ་གར་ཆེན་བྱེད་དགོས་ཡོད་རེད། བྱེད་དགོས་རེད། གར་ཆེན་འདྲ་ནི་ད། ང་རང་ཚོ་འདི་ལ་ཡང་བཅོས་ཡ་ཡོད་ར། ཡང་བསྐྱར་སྔོན་མ་ནང་བཞིན་པ་བཟོ་ཡ་ཡོད་ར། བྱས་ཙང་། ང་རང་ཚོ་འདི་ལ་བཟོ་ཡ། སྔོན་མ་ནང་བཞིན་པ་བཟོ་ཡ་ཡོད་པའི་རྒྱུ་མཚན་གྱིས། ད་ཁོ་ལ་མི་དགའ་བ་བྱེད་མ་བྱེད་ག་ནས་ཕན་ཐོགས་ག་རེ་ཡོད་རེད། ང་རང་ཚོ་འདི་ལ་ཡང་བསྐྱར་བཅོས་ཡ་ཡོད་པའི་རྒྱུ་མཚན་གྱིས་ད་ཁོ་ལ་མི་དགའ་བ་བྱེད་དགོས་མ་རེད། འདི་ལ་བཅོས་ཡོད་རེད། ཡང་འོག་གཉིས་དེ། གལ་ཏེ་བཅོས་སུ་མེད་ན་ནི། དེ་ལ་མི་དགའ་ཅི་ཞིག་ཡོད། གལ་ཏེ་བཅོས་སུ་མེད་ན་ནི། དཔེར་ན་ད། རྫ་བུམ་ལྟ་བུ། རྫ་བུམ་ལྟ་བུ་དེ་ང་རང་ཚོའི་ལག་པ་ནས་ས་ལ་རིལ་བ་ཡིན་ན། འདི་ལ་བཅོས་ཡ་ཡོད་མ་རེད། ང་རང་ཚོ་སྔོན་མ་ནང་བཞིན་པ་བཟོ་ཡ་ཡོད་མ་རེད་ད། བྱས་ཙང་། འདི་འདྲ་འདྲ་བོ། ག་རེ། འདི་འདྲ་འདྲ་བཅོས་མེད་པའི། བཅོས་མེད་པ་ཞིག་ཡིན་ན་ནི། དེ་ནི་དེ་ལ་ང་རང་ཚོ་མི་དགའ་བ་བྱེད་མ་བྱེད་ག་རེ་ཕན་ཐོགས་ཡོད་རེད། ག་རེ་བྱས་ན་ང་རང་ཚོ་བཅོས་ཡ་ཡོད་མ་རེད། དེ་ལ་མི་དགའ་ཅི་ཞིག་ཕན། དེ་ལ་མི་དགའ་ཅི་ཞིག་ཕན། དེ་ལ་ང་རང་ཚོ་དགྲ་བོ་དེ་ལ་ག་རེ་ཁོང་ཁྲོ་སྒོ་ནས་མི་དགའ་བ་བྱེད་མ་བྱེད་ཡོད་མ་རེད། དེ་ལ་ཡང་ག་རེ་བྱས་ན་འདི་ལ་བཅོས་ཡ་ཡོད་མ་རེད། འོ་ད་གང་ལྟར་གཙོ་བོ་དེ་ང་རང་ཚོ་བྱ་བ་ཞིག་བཅོས་ཐབས་ཡོད་ན་ཡང་མི་དགའ་བ་བྱེད་ཡ་ཡོད་མ་རེད། བཅོས་ཐབས་མེད་པ་ཡིན་ན་ཡང་མི་དགའ་བ་བྱེད་ཡ་ཡོད་མ་རེད། ག་དུས་ཡིན་ན་མི་དགའ་བ་དེ་ག་དུས་ཡིན་ན་ང་རང་ཚོ་བྱེད་ཡ་ཡོད་མ་རེད། འོ་ད་འདི་ཙམ་ཡིན། ཡོང་ལགས་སོ།